རྣམ་པ་ཚང་མ་སྐུ་ཁམས་བཟང་། དེ་ནས་དེ་རིང་ང་ཚོ་གི་ད་ཨ་ཅག་གི་ཞ་ཡི་འདི་མངལ་ནས་ཟླ་9་40་ལ་དེ་གི་འཚར་ལོངས་བྱུང་ཡོང་གོ་ནོ་གི་གོ་རིམ་འདི་ངོ་སྤྲོད་ཟིག་མདོར་བསྡུས་ཟིག་རྒྱུ་དེ་ཡིན། ད་བརྙན་ཐུང་འདི་བརྒྱུད་ནི། དེ་ན་འདི་ང་ཚོ་གི་དེ་གི་གཟའ་འཁོར་བཞི་ནོ་གི་སྐབས་སུ་རེད། གཙོ་བོ་དེ་ནས་ད་ཁམས་དཀར་དམར་གཉིས་ཀ་དེ་གི་འདྲེས་སྦྱོར་ཡིན་ནི་ད་ར་གི་ཕྲ་ཕུང་འདི་དེ་གི་ད་གཟོད་དེ་ནས་ད་ཁ་གྱེས་ནི་ད་ར་གི་དེ་ནས་ད་མི་ལུས་ཡ་ཧར་དེ་གི་གྲུབ་གོ་ནོ་གི་ཐོག་མ་གི་རྣམ་པ་དེ་རེད། དེ་ནས་འདི་ན་དེ་གི་ད་གཟའ་འཁོར་5་ཡིན་པའི་དུས་སྐབས་རེད། རིམ་བཞིན་རིམ་བཞིན་དུ་དེ་གི་གཟའ་འཁོར་རེ་རེ་བཞིན་དུ་ཁུར་གི་དེ་གི་ད་རྣམ་པ་དེ་ཚོ་ལ་དེ་གི་འགྱུར་བ་འགྱོ་གི་ཡོད་རྒྱུ། འོ་དེ་མོ་རེད་ཟེར། དེ་འཕྲོ་ནས་དེ་གི་ད་འདི་ང་ཚོ་གི་ཡང་གཟའ་འཁོར་6་ཡིན་ནོ་གི་དུས་སྐབས་རེད། འོ་ད་འདིའི་སྐབས་སུ་ང་ཚོ་གི་དེ་ནས་ད་ང་ཅག་གི་ཅིག་སྲོག་ཆགས་ཟིག་འདྲ་འདྲ། འོ་དེ་མོ་ཅིག་འབུ་གི་རྣམ་པ་ཅན་འདྲ་འདྲ་དེ་མོ་རེད་ཟེར། དེ་ནས་འདིའི་སྐབས་སུ་ང་ཚོ་གི་རིམ་བཞིན་རིམ་བཞིན་དུ་དེ་ནས་ད་གཟོད་ཅིག་མྱི་ལུས་གི་ཅིག་ཧར་རྣམ་པ་འདྲ་འདྲ་ཟིག་དབྱིབས་གི་ད་གཟོད་དེ་གི་ཆགས་ཡོང་གོ་ནོ་གི་དུས་སྐབས་རེད། གཟའ་འཁོར་7་གི་སྐབས་རེད། དེ་འཕྲོ་ནས་དེ་གི་ད་ང་ཅག་གི་འདི་ང་ཚོ་གི་དེ་གི་གཟའ་འཁོར་8་གི་སྐབས་ར། གཟའ་འཁོར་8་གི་སྐབས་སུ་དེ་ནས་ད་རྐང་ལག་དེ་ཚོ་དལ་མོ་དལ་མོ་ཡིས་དེ་གི་ད་ཅིག་ཆགས་ཡོང་གོ་རྒྱུ་འདྲ་འདྲ་དེ་མོ་རེད། དེ་གི་དེ་འཕྲོ་ནས་ང་ཚོ་གི་ད་གཟའ་འཁོར་9་གི་སྐབས་རེད། ད་གཟའ་འཁོར་9་གི་སྐབས་སུ་ང་ཚོ་གི་ཕྱི་གི་ཅིག་ཧར་བལྟས་ད་ནི་ན་ཕྱི་གི་རྣམ་པ་གི་སྟེང་ནས་ཡང་ཅིག་མྱི་ཟིག་ག་དེ་གི་ད་གི་རྣམ་པ་འདྲ་འདྲ་ཆགས་སྡོད་ནོ་གི་དུས་སྐབས་རེད། རྐང་ལག་དེ་ཚོ་ཡང་ཚང་མ་དེ་གི་ཡོངས་སུ་རྫོགས་པ་དེ་གི་འཚར་ལོངས་འདྲ་འདྲ་བྱུང་ཚར། ད་ནི་ཁ་མིག་སོགས་དེ་གི་དོད་ཡོང་གོ་རྒྱུ་འདྲ་འདྲ་དེ་མོ་རེད། ད་འདིའི་སྐབས་སུ་གཟའ་འཁོར་10་གི་སྐབས་སུ་ང་ཚོ་གི་དེ་ནས་ད་འོ་ཁ་མིག་སོགས་ཆ་ཚང་དེ་གི་ཡག་པ་ཡིན་ནི་ད་ར་གི་དོད་ཡོང་རྒྱུ་འདྲ་འདྲ། འོ་དེ་མོ་རེད་ཟེར། ད་གི་གཟའ་འཁོར་11་གི་སྐབས་རེད། གཟའ་འཁོར་11་གི་སྐབས་སུ་ང་ཚོ་གི་ཡང་རིམ་བཞིན་རིམ་བཞིན་དུ་དེ་གི་འཚར་ལོངས་བྱུང་ཡོང་གོ་རྒྱུ་དེ་མོ་རེད། ད་འདི་ཚོ་གི་སྐབས་སུ་ང་ཚོ་གི་ང་ཅག་གི་ནམ་རྒྱུན་དུ་ད་བུད་མེད་བྱིས་པ་མངལ་ཆགས་ཚར་ནོ་གི་རྗེས་གི་ཐོག་མ་གི་ཟླ་བ་3་དང་མཐའ་མའི་ཟླ་བ་3་གི་ནང་ང་ཚོ་གི་འོ་ཕོ་མོ་གི་ལུས་འབྲེལ་དེ་ཚོ་སྤང་དགོས་ཟེར་གི་ཡོད་ནི་རེད། ད་རྒྱུ་མཚན་ཆི་ཟིག་རེད་ཟེར་ན་ད་འདིའི་ཐོག་མ་གི་དུས་སྐབས་དེ་ལ་ང་ཚོ་གི་ང་ཅག་གི་འདི་གི་འདི་བརྙན་ཐུང་འདི་བརྒྱུད་ནས་བལྟས་ཡོང་ནི་ན་ཡང་འོ་ཞ་ཡི་གི་དེ་གི་ད་མི་ལུས་ཟེར་རྒྱུ་ད་ཐོག་མ་དེ་ང་ཚོ་གི་འོ་གྲུབ་ཡོང་གོ་ནོ་གི་དུས་སྐབས་ཡིན་ནི་སྐབས་སུ། འོ་དེ་ནས་ད་དེའི་སྐབས་སུ་དེ་གི་ཕོ་མོ་གི་འབྲེལ་བ་ར་དེ་ཡེ་སོང་ནི་ན། འོ་དེ་ནས་ད་ང་ཅག་གི་མངལ་འབྱིན་ཡེད་རྒྱུ་གི་ཉེན་ཁ་ཡོད་ནི་རེད་ཟེར། མངལ་འབྱིན་ཟེར་རྒྱུ་དེ་འོ་ཞ་ཡི་ང་ཚོ་གི་དེ་གི་ད་ཁོག་པའི་ནང་ནས་ཡ་ཧ་ཡི་མི་ཆགས་ནི་དེ་ནས་ད་ཞ་ཡི་མར་ར་ལྷུང་ཡོང་རྒྱུ་འདྲ་འདྲ། ད་རྒྱ་སྐད་གི་流产ཟེར་གོ་རྒྱུ་དེ་རེད། ད་འདི་ཚོ་གི་སྐབས་སུ་དེ་གི་ད་དེ་ཡེད་རྒྱུ་གི་ཉེན་ཁ་ཡོད་ནོ་གི་རྐྱེན་གི་ང་ཚོ་གི་འོ་དེ་ནས་ང་ཅག་གི་ད་ཐོག་མ་གི་ཟླ་བ་3་གི་ནང་དེ་ཚོ་ལ་དེ་ནས་ཕོ་མོ་གི་འབྲེལ་བ་མི་ཡེད་རྒྱུ་དང་། དེ་ནས་ལུས་སྐད་དེ་ཚོ་ཧ་ལས་པ་གི་དེ་གི་ལྗིད་མོ་མི་ལས་རྒྱུ་དེ་ཚོ་ང་ཚོ་གི་ཡང་གལ་ཆེན་པོ་རེད་ཟེར་རྒྱུ་དེ་རེད། དེ་གི་གཟའ་འཁོར་དེ་གི་15་གི་སྐབས་སུ་རེད། གཟའ་འཁོར་15་གི་སྐབས་སུ་ང་ཚོ་གི་ད་ཁུར་གི་དེ་གི་རྫི་མ་དེ་ཚོ་དེ་གི་དལ་མོ་དལ་མོ་ཡིས་དེ་གི་སྐྱེ་ཡོང་རྒྱུ་དང་། དེ་གི་སྐྲ་དེ་ཚོ་ཡང་དེ་གི་དལ་མོ་དལ་མོ་ཡིས་ད་གཟོད་དེ་ཡར་ཅིག་སྐྱེ་ཡོང་གོ་རྒྱུ་གི་ཚིག་འདྲ་འདྲ་དེ་མོ་རེད་ཟེར། དེ་གི་གཟའ་འཁོར་16་གི་སྐབས་སུ་ང་ཚོ་གི་དེ་གི་སྐྱེ་འཕེལ་མ་ལག་དེ་ཚོ་དེ་གི་ད་ཆགས་ཡོང་ནི་རེད་ཟེར། དེའི་སྐབས་སུ་སྐྱེས་པ་ཡིན་ན་བུད་མེད་ཡིན་ན་ཁུར་གི་དེ་གི་ཕོ་ཡིན་ན་མོ་ཡིན་ན་དེ་ཚོ་ང་ཚོ་གི་ཧ་གོ་ཐུབ་ནི་རེད་ཟེར་གི་ཡོད་གི། དེ་ནས་འདི་ང་ཚོ་གི་དེ་གི་གཟའ་འཁོར་17་གི་སྐབས་རེད། ད་ང་ཅག་གིས་བལྟས་ཡོང་ནི་ན་རིམ་བཞིན་རིམ་བཞིན་དུ་ཁུར་ག་དེ་གི་འགྱུར་བ་འགྱོ་གི་ཡོད་རྒྱུ་དེ་མོ་རེད། དེ་ནས་གཟའ་འཁོར་ང་ཚོ་གི་དེ་གི་18་གི་སྐབས་རེད། ད་གཟའ་འཁོར་18་གི་སྐབས་དེ་ཚོ་ང་ཚོ་གི་ཡང་འོ་ཁུར་ག་དེ་གི་དལ་མོ་དལ་མོ་ཡིས་དེ་གི་ལག་ཆགས་ཡོང་གོ་ནི་འདྲ་འདྲ་དེ་མོ་རེད། དེ་ནས་གཟའ་འཁོར་ང་ཚོ་གི་ང་ཅག་གི་ད་19་ར། དེའི་འཕྲོ་ནས་དེ་གི་19་གི་སྐབས་ཐོན་བཞག་དུས་ནས། དེ་ནས་ང་ཅག་གི་ད་བྱིས་པ་གི་ད་འདི་ང་ཚོ་གི་གཙོ་བོ་མངལ་གནས་གི་བྱིས་པ་གི་འགྱུར་ལྡོག་བྱ་གི་ཡོད་ནི་རེད། ཞ་ཡི་གི་དེ་གི་འགྱུར་བ་མི་ཚད་ཨ་མ་གི་ལུས་པོ་དེ་ལ་ཡང་འགྱུར་བ་འགྱོ་གི་ཡོད་རྒྱུ་དེ་མོ་རེད་ཟེར། ད་གཟའ་འཁོར་19་གི་སྐབས་ཐོན་དུས་ནས། དེ་ནས་ང་ཅག་གི་ཐོག་མ་གི་སྐབས་གི་ཅིག་མི་བདེ་རྒྱུ་འདྲ་འདྲ་དེ་ཆ་དེ་གི་མང་པོ་ཟིག་དེ་དེ་གི་ཇེ་དགའ་ཇེ་དགའ་བུད་འགྱོ་རྒྱུ་དང་། དེའི་འཕྲོ་ནས་འོ་དེ་ནས་ཅིག་ཞ་ཡི་དེ་ཚོ་དེ་གི་ང་ཅག་གི་འདི་མངལ་འབྱིན་ཆོག་རྒྱུ་གི་ཉེན་ཁ་དེ་ཚོ་རིམ་པས་རིམ་པས་དེ་གི་ཇེ་ཆུང་ང་བུད་འགྱོ་ནི་རེད་ཟེར་གི་ཡོད་གི། དེ་ནས་དེ་གི་གཟའ་འཁོར་ང་ཚོ་གི་20་རེད། 20་གི་སྐབས་སུ་ང་ཚོ་གི་དེ་གི་ད་ཁུར་གི་ང་ཚོ་གི་ད་ཅིག་གི་འདི་རྣ་གི་གོ་རྒྱུ་ན་ཆོག་གི། མྱིག་གི་རིག་རྒྱུ་ན་ཆོག་གི། ཁ་གི་བྲོ་བ་མྱོང་རྒྱུ་ན་ཆོག་གི། དེ་གི་ལག་པ་གི་མྱང་ནི་གི་དེ་གི་ད་ཁུར་གི་ཚོར་བ་ཡིན་ན་ཆོག་གི། འདི་ཚོ་ཚང་མ་གི་སྟེང་ནས་ང་ཚོ་གི་འོ་དེ་ནས་ད་འདི་དབང་རྩ་དེ་ཚོ་ལ་དེ་ནས་ཡང་དལ་མོ་དལ་མོ་ཡིན་ནི་ད་ར་གི་དེ་ནས་ད་ཡེ་རེ་འཚར་ལོངས་འདྲ་འདྲ་དེ་གི་བྱུང་ཡོང་གོ་ནི་རེད་ཟེར་གི་ཡོད་གི། དེ་འཕྲོ་ནས་དེ་གི་ད་གཟའ་འཁོར་22་གི་སྐབས་རེད། ད་ ད་གཟའ་འཁོར་22གི་སྐབས་སུ་ཟིག་གི་དེ་གི་སྲིན་མོ་དེ་ཚོ་སྐྱེ་ཡོང་རྒྱུ་འདྲ་འདྲ། འོ་དེ་མོ་རེད་ཟེར། དེའི་འཕྲོ་ནས་དེ་གི་གཟའ་འཁོར་ཟིག་གི་23གི་སྐབས་རེད། 23གི་སྐབས་སུ་ཟིག་གི་ཁུར་གི་དེ་གི་པགས་པ་གི་གཞུག་གི་ཟིག་གི་དེ་གི་ད་པགས་པ་གི་ནང་ན་ཟིག་གི་ཚིལ། འོ་ཚིལ་དེ་ཚོ་ཟིག་གི་ཡེ་རེ་དེ་གི་དལ་མོ་ཡི་དེ་གི་ད་ལུས་པོ་གི་གསེང་ང་ཐོན་ཡོང་རྒྱུ་འདྲ་འདྲ། འོ་དེ་མོ་ཡིན་ནི་རེད། དེའི་འཕྲོ་ནས་དེ་གི་ད་གཟའ་འཁོར་24རེད། ད་འདི་ཚོ་གི་ནང་དུ་ང་ཅག་གི་ད་བུད་མེད་དེ་མངལ་སྦྲུམ་འདོད་ནོ་གི་ད་དཀྱིལ་ཟིག་གོ་ནི་ར། སྦྲུམ་མ་གི་དཀྱིལ་འདྲ་འདྲ་ཡིན་པའི་སྐབས་སུ་འདྲ་འདྲ་རེད། དེའི་སྐབས་སུ་སྟོབས་ཆེ་གི་ཆ་ནས་བུད་མེད་གི་ཡིན་ན་ཆོག་གི། བྱིས་པ་ཡིན་ན་ཆོག་གི། ཙི་གེ་ཟིག་དེ་ནས་ད་ཅིག་ཉེན་ཁ་དེ་ཚོ་ཆུང་ཆུང་ཡིན་ནོ་གི་སྐབས། ཉེན་ཁ་དེ་ཚོ་སྟོབས་ཆེ་གི་ཇེ་ཆུང་ང་བུད་འགྱོ་རྒྱུ་འདྲ་འདྲ། མ་བུ་གཉིས་ཀ་གི་ལུས་པོ་གི་ཐད་ནས་ཙི་གེ་ཟིག་བདེ་འཇགས་ཡིན་ནོ་གི་དུས་སྐབས་འདྲ་འདྲ་རེད་ཟེར། དེ་ནས་ད་གཟའ་འཁོར་ཙི་གི་26གི་སྐབས་རེད་ཟེར། གཟའ་འཁོར་26གི་སྐབས་སུ་ཙི་གི་འོ་ད་ཞ་ཡི་དེ་ཚོ་ཙི་གི་ཁུར་ག་ཅིག་རྐང་ལག་དེ་ཚོ་འགུལ་རྒྱུ་འདྲ་འདྲ། འོ་དེ་མོ་དེ་གི་ཡོད་ནི་རེད་ཟེར། གཟའ་འཁོར་27གི་སྐབས་ཙི་གི་དེ་གི་ད་ང་ཅག་མྱིག་སྤུ་དེ་ཚོ་དེ་གི་སྐྱེ་ཡོང་རྒྱུ་ད་ར་དེ་གི་ད་ཀླད་པ་དེ་ཚོ་ཙི་གི་ཡང་དལ་མོ་དལ་མོ་ཡིན་ནི་ད་ར་གི་ད་ཅིག་ཁུར་ག་དེ་ནས་ད་འཚར་ལོངས་འདྲ་འདྲ་བྱུང་ཡོང་རྒྱུ་འདྲ་འདྲ། དེ་མོ་རེད། དེ་ནས་གཟའ་འཁོར་28གི་སྐབས་དེ་ཚོ་ཙི་གི་དེ་གི་ད་རང་གི་མཐེབ་ཆེན་དེ་ཚོ་ཙི་གི་དེ་གི་ད་ནུ་རྒྱུ་འདྲ་འདྲ། འོ་དེ་མོ་ཡོད་གི་ཟེར། དེ་གི་གཟའ་འཁོར་ཙི་གི་འདི་29གི་རིང་གི་རེད། ད་ང་ཅག་གི་འདི་བརྙན་ཐུང་གི་ནང་བལྟས་ཡོང་ནི་ན་ཡང་འོ་ཁུར་གི་འདི་ལྟ་ནས་ཙི་གི་ཅིག་རིམ་པས་རིམ་པས་དེ་གི་འགྱུར་བ་འགྱོ་གི་ཡོད་ནོ་དེ་ཚོ་ཙི་གི་ཧ་གོ་ཐུབ་རྒྱུ་འདྲ་འདྲ་དེ་མོ་རེད། དེ་ནས་གཟའ་འཁོར་དེ་གི་30གི་སྐབས་ཐོན་དུས་ཙི་གི་ད་ཞ་ཡི་གི་དེ་གི་ཀླད་པ་ན་ཆོག་གི། དབང་རྩ་ན་ཆོག་གི། འདི་ཚོ་ཙི་གི་ད་འཚར་ལོངས་བྱུང་ནི་ཚད་ངེས་ཅན་ཟིག་ག་ཐོན་འདུག་ནོ་གི་དུས་སྐབས་རེད་ཟེར། དེ་ནས་ད་གཟའ་འཁོར་31གི་སྐབས་ཙི་གི་འོ་ད་ཞ་ཡི་གི་ཙི་གི་དེ་ནས་ད་འདི་མངལ་གནས་གི་སྦྲུམ་བུ་ཟེར་གོ་ནི་ར། ད་དེའི་གློ་ན་ཆོག་གི། དེ་ནས་ད་འཇུ་བྱེད་མ་ལག་ན་ཆོག་གི། འཇུ་བྱེད་མ་ལག་ཟེར་རྒྱུ་དེ་ཕོ་ཁ་ད་དེ་ནས་མྱིད་དག་ན་ཆོག་གི། རྒྱུ་མ་ན་ཆོག་གི། འདི་ཚོ་ཡང་དེ་གི་ད་འཚར་ལོངས་ཡག་པ་ཡེ་ཚར་ཡོད་ནི་རེད་ཟེར་གི་ཡོད་གི། དེ་ནས་གཟའ་འཁོར་ཙི་གི་32གི་སྐབས་རེད། འོ་ད་དེ་ཡིན་ནི་ད་ར་གི་ཞ་ཡི་དེ་ཚོ་རིམ་བཞིན་རིམ་བཞིན་དུ་དེ་ནས་ཁུར་གི་རྐང་ལག་ན་ཆོག་གི། ཁ་སྙིགས་ཆེན་ན་ཆོག་གི། ལུས་པོ་གི་ནང་གི་དོན་ལྔ་སྣོད་དྲུག་ན་ཆོག་གི། འོ་དེ་ཚོ་ཙི་གི་དེ་གི་ད་འཚར་ལོངས་ཡག་པ་བྱུང་ཡོང་གོ་རྒྱུ། འོ་དེ་མོ་རེད་ཟེར། ད་འདིའི་སྐབས་སུ་ཙི་གི་དེ་གི་ད་གཟའ་འཁོར་33གི་སྐབས་སུ་ནས་དེ་གི་ཞ་ཡི་གི་དལ་མོ་དལ་མོ་ཡིས་དེ་གི་མགོ་དེ་ཙི་གི་མ་ར་དེ་གི་མཚང་ཁོག་ཚ། འོ་མ་ར་དེ་གི་ད་སྐྱེ་རྒྱུ་དེ་ལ་དེ་གི་གྲ་སྒྲིག་འདྲ་འདྲ་ཡེ་ཚུགས་ག་ཡེ་གོ་རྒྱུ་འདྲ་འདྲ། འོ་དེ་མོ་རེད་ཟེར། དེ་གི་སྐྲ་དེ་ཚོ་ཙི་གི་དེ་གི་སྐྱེ་ཡོང་རྒྱུ་འདྲ་འདྲ། འོ་དེ་རེད། དེ་གི་སེན་མོ་དེ་ཚོ་ཡང་དེ་གི་སྐྱེས་ནི་ད་ར་གི་དེ་གི་ཚད་ངེས་ཅན་ཟིག་ག་དེ་གི་ཐོན་འདུག་རྒྱུ་འདྲ་འདྲ་དེ་མོ་རེད་ཟེར། དེ་ནས་34གི་སྐབས་ཡིན་ན་ཡང་དེ་གི་འདྲ་འདྲ་རེད། དེ་གི་35གི་སྐབས་སུ་ཙི་གི་འོ་ཡང་ང་ཅག་གི་དེ་གི་འོ་ཞ་ཡི་གི་ཙི་གི་ཁུར་ག་དེ་གི་ཞ་ཡི་དེ་ནས་ད་ཁ་བརྡ་ཡེ་རྒྱུ་འདྲ་འདྲ་དེ་ཚོ་ཡེ་ན་ཆོག་ནི་རེད་ཟེར། འོ་གི་སྦྲུམ་བུ་དེ་ཚོ་ཙི་གི་ཁོག་པའི་ནང་ཡོད་པའི་སྐབས་སུ་གཟའ་འཁོར་35འགོར་དོ་དེ་ནས་ཁུར་གི་དེ་གི་ཕྱི་སུ་གི་སྒྲ་དེ་ཚོ་གོ་རྒྱུ་འདྲ་འདྲ། འོ་དེ་མོ་ཡིན་ནི་རེད། དེ་ནས་གཟའ་འཁོར་36གི་སྐབས་དེ་ཚོ་ཙི་གི་ཧ་ལས་པ་དེ་གི་ཞ་ཡི་ཨ་མ་གི་ད་སྦྲུམ་བུ་དེ་ཙི་གི་ཨ་མའི་མངལ་ནས་ཙི་གི་འགུལ་རྒྱུ་ཟེར་གོ་ག། འོ་འགུལ་ཐུབ་རྒྱུ་དེ་མོ་ཡོད་ནི་རེད། དེ་ནས་གཟའ་འཁོར་37གི་སྐབས་ར། གཟའ་འཁོར་ཙི་གི་37གི་སྐབས་སུ་ཙི་གི་དེ་ནས་ད་ཞ་ཡི་དེ་ཙི་གི་ཨ་མ་གི་མངལ་ནས་འདུག་རྒྱུ་འདི་ཙི་གི་དེ་གི་ད་ཅིག་ད་ཁ་ཡག་པ་ཡེ་གང་ཐུབ་བོ་རྒྱུ་འདྲ་འདྲ། འོ་དེ་མོ་ཡིན་ནི་རེད་ཟེར། དེའི་སྐབས་སུ་ཙི་གི་གཟབ་གཟབ་བྱེད་དགོས་ནི་རེད་མ་གཏོགས་པའི་ནམ་ཡིན་ན་ར་ནམ་ཟིན་ན་ར་ཁུར་གི་དེ་ནས་ད་མ་ར་སྐྱེ་ཡོང་རྒྱུ་གི་ཉེན་ཁ་འདྲ་འདྲ་ཡོད་ནི་རེད་ཟེར། འོ་གི་ད་ཨ་མ་ར་ཞ་ཡི་གཉིས་ངོ་ཐུག་རྒྱུ་གི་དུས་ཚོད་དེ་མང་པོ་ཟིག་དེ་གི་མེད་རྒྱུ་འདྲ་འདྲ་དེ་མོ་རེད། དེ་གི་གཟའ་འཁོར་39གི་སྐབས་སུ་ཙི་གི་དེ་གི་མུ་མཐུད་དུ་ལུས་པོ་གི་ཤ་དེ་ཚོ་ཡེ་རེ་སྐྱེ་ཡོང་རྒྱུ་འདྲ་འདྲ། དེ་འཕྲོ་ནས་དེ་གི་ད་དོན་ལྔ་སྣོད་དྲུག་ན་ཆོག་གི། ལུས་པོ་གི་དེ་གི་ད་དབང་པོ་མང་པོ་ཟིག་དེ་གི་འཚར་ལོངས་ཡག་པ་བྱུང་ཚར་ཡོད་ནི་རེད་ཟེར། དེའི་ནང་ནས་ཙི་གི་གློ་བ་དེ་ཚོ་ཙི་གི་དེ་གི་ཆེས་མཐའ་མཇུག་གི་ཙི་གི་དེ་ནས་ད་ཁུར་གི་འཚར་ལོངས་ཡག་པ་བྱུང་རྒྱུ་གི་ནང་ནས་དལ་མོ་འདྲ་འདྲ་ཙི་གི་གློ་བ་དེ་ཚོ་ཡིན་ནི་རེད་ཟེར། དེ་ནས་40གི་སྐབས་སུ་ཙི་གི་ འོ་ད་ང་ཆ་གི་དེ་གི་མགོ་ཆུ་དེ་ཚོ་དྲ་རྒྱོ་རྒྱུ་ད་དེ་ཚོ་ཟིག་གི་ཡང་གཟབ་གཟབ་བྱེད་དགོས་ནི་རེད་ཟེར་གོ་གི་མི། ད་ཞ་ཡི་དེ་གི་མར་ར་སྐྱེ་ཡོང་རན་ཁ་འདྲ་འགྲོ་དེ་མོ་རེད། ད་འདི་ན་དེ་གི་ད་ཨ་མ་གི་མངལ་ནས་ཞ་ཡི་དེ་དར་གི་40་གི་ཁུར་གེ་དེ་ནས་ད་འཚར་ལོངས་གི་གོ་རིམ་ཟེར་ན་ཆོག་གི་དེའི་བརྒྱུད་རིམ་འདྲ་འགྲོ་རེད། འོ་དེ་སོང་དུས་དེ་གི་ད་ཚང་མ་ཕན་ཅུང་ཙམ་རེ་ཐོགས་པར་སྨོན་ཟེར་རྒྱུ་དེ་ད། བཀའ་དྲིན་ཆེ།